ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལ་ད་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ལ་ད་ཀ་འདི། ཁྱོད་ཁ་ཆེ་གད་རྒྱག་ཡ། ལ་ད་ཡ། མ་བྱན་ཡུན་རིང་ལབ། མ་བྱན་ཡུན་རིང་། ཚང་མ་བདེ་པོ་ཡིན་པས་ལབ། ཚང་མ་བདེ་པོ་ཡིན། མ་བྱན་ཡུན་རིང་། ཚང་མ་བདེ་པོ་ཡིན་པས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་བྱན་ཡུན་རིང་། ཨ་ནི། ད་རྒྱུན་རིང་པོ་ཅིག་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ད་ལྟ་ཁོ་ཚོ་སློབ་གྲྭ་ཚར་ནས་མར་ནང་ལ་མར་ཁྲིད་ནས་སླེབས་ཚར་ཟིན་པ། ཁོ་ཚོ་ད་ལྟ་སློབ་གྲྭ་ཚར་ནས་ནང་ལ་མར་ཁྲིད་སླེབས་ཚར་ཟིན། ད་རིང་ང་བརྙན་ཐུང་ཨ་ནི་ཨིན་ཕོར་མེ་ཤན་ཅིག་ཤེར་བྱེད་དགོས་ཡ་འདྲ་ཅིག་ཨིན་འདྲ་ཅིག་ཆགས་བསྡད་ཤག་ཨ་ནི་འོ་དེ་གས་ཨ་ནི་ཨིན་ཕོར་མེ་ཤན་ཅིག་ཤེར་བྱེད་དགོས་བསམ་སོང་། ཨ་ནི་བྱས་ཙང་ཨ་ནི་དེ་བརྙན་ཐུང་ཅིག་བཟོས་བསྡད་ཡོད། ཨ་ནི་ཚང་མ་ལོ་དགོངས་པ་མ་ཚོམ་ལབ་ཡིན། དེ་དངོས་གནས་རྒྱུན་རིང་པོ་ཅིག་བརྙན་ཐུང་བཟོས་ཐུབ་མ་སོང་། ག་ཅི་ལབ་ན། ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་བརྙན་ཐུང་བཟོས་ཐུབ་མ་སོང་། ཡང་བརྙན་ཐུང་ཁ་ཤས་བཟོས་ནས་བཞག་བཞག་ཡོད། འོ་དེ་ཡང་ཨེ་ཌིཊ་བྱས་ལྷག་ཨ་ནི་རྗེས་ལ་བླུག་དགོས་རྗེས་ལ་བླུག་དགོས་ནི་བསམ་གི་བསམ་གི་ནི་ད་ད་ལྟ་བར་དུ་ད་ལྷག་སོང་། ཨ་ནི་འོ་དེ་གས་བརྙན་ཐུང་འདི་དངོས་གནས་མང་པོ་བཟོས་ཐུབ་མ་སོང་། ཚང་མ་ལོ་དགོངས་དག་ལབ་ཡིན། ཁ་ཤས་སྙིང་རྗེ་ཁྱོད་བརྙན་ཐུང་སླེབས་མི་འདུག་ག་རེ་ལབ་ནི། མི་ཁ་ཤས་ཅིག་གིས་ང་ལ་མེ་སེ་ཇི་འདྲ་སླེབས་འདུག་འོ་དེ་གས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་རིང་ང་ཁྱོད་ཚོ་ལ་ཨིན་ཕོར་མེ་ཤན་ཅིག་ཤེར་བྱེད་དགོས་བསམ་སོང་། ཨ་ནི་འདི་དང་པོ་ཤེར་མ་བྱེད་སྔོན་ལ་ཨ་ནི་ངས་དང་པོ་སྤུ་གུ་དེ་ཚོ་སློབ་གྲྭ་ནས་མར་སླེབས་ཚར་སོང་། ཨ་ནི་ཁོང་ཚོ་གཟུགས་པོ་ཅིག་བཀྲུ། ཨ་ནི་ཁ་ལག་ཅིག་སྤྲད། ཨ་ནི་འདི་ཚར་ལ་ཨ་ནི་ཁྱོད་ཚོ་ལ་ག་ལེ་ག་ལེ་དེ་ནས་མར་ཤེར་བྱེད་དགོས། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་དེ་ནས་མར་གཟིགས་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁོང་ཚོ་ད་ལྟ་ང་གཟུགས་པོ་ཞིག་བཀྲུ་ག་ཁྲིད་འགྲོ་གི་ཡིན། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་ལ། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། འདི་མར་ཕུད་དགོས་ར། འདི་ཁྱོད་འདི་ནུ་ཡ་མ་ར། ཨ་ནི་ཁྱོད་ཆེན་པོ་ཆགས་ཚར་ར། ཨ་ནི་ལ་ད་ཡ་ཚེ་ལ། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། འདི་ཅི། ཨ་ནི་མུ་མཐུད་ནས་མར་གཟིགས་རོགས་གནང་། ཁོ་ད་ལྟ་སློབ་གྲྭ་ནས་མར་སླེབས་ཚར་སོང་། སྐྲ་འདི་བཟོས་འདི་རེད་དེ། སློབ་གྲྭ་ནང་ག་རེ་བྱེད་ཚར་ལ་སྐྲ་བཟོ་བ་འགྲོ་ཡིན་པས། ག་རེ་སི་ཊལ་རེད་དེ། ཡ། འདི་ད་འདི་ད་གད་རྒྱག་ཡིན་ང་སྐྲ་ལ། ཁྱོད་སྐྲ་ལ་གད་རྒྱག་ཡིན་པས། གད་རྒྱག་ཡིན་འགྲེལ་བཤད་རྒྱག་ཡིན། འགྲེལ་བཤད། གད་རྒྱག་ཡིན། ཨ་ཙི་སྐྲ་ལ་གད་རྒྱག་ཡིན་པས། སྙིང་རྗེ་སྐྲ་ལ་གད་རྒྱག་མ་ར་སྐྲ་འགྲེལ་བཤད་རྒྱག་ཡ་ར་ནི། མ་རེད་ད་འགྲེལ་བཤད་རྒྱག་ཡིན། ཡ་ད་ངས་ཁོང་ཚོ་གཟུགས་པོ་ཅིག་བཀྲུ་ཡ་ར། ངས་གཟུགས་པོ་ག་འདྲ་བཀྲུ་འདུག་ངས་ཁྱོད་ཚོ་ལ་ཅིག་སྟོན་དགོས་དེ། ར་དེ་ག་འདྲ་རྒྱག་པ་ད་དེ། ཏང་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 ། སུ་རེད་དེ་ལ། མི་གསུམ་གཟུགས་པོ་བཀྲུ་ཡ་ལ་སྐར་མ་ག་ཚོད་འགོར། སྐར་མ་15་འགོར་ར། ཁྱེད་ཚོ་གསུམ་གཟུགས་པོ། ཡ། ཡ་ད་ཁོ་ཚོ་གཟུགས་པོ་བཀྲུ་ཚར་ཡིན་པ། ད་ཁ་ལག་ཟ་ཡ་ར། ཨ་ཙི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 ་གང་དེ། ཧ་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 ཧ། སྣབས་ཏོ་ཕྱི་རོ་བྱེད་དགོས་ལ་གང་དེ། ཨ་ཅག་སྣབས་ཏོ་ཕྱི་རོ་བྱེད་དགོས་ལ་ལོ། བ་བོ་བ་བོ་བ་བོ། ཡ་ད་ཁོང་ཚོ་གཟུགས་པོ་བཀྲུ་ཚང་མ་བྱས་ཚར་ཡིན། ཨ་ནི། ད་དང་པོ་སྤུ་གུ་དེ་ཚོ་ལ་ཁ་ལག་དེ་སྤྲད་བཞག་ཡིན་པ། ཁ་ལག་དེ་སྤྲད། ཨ་ནི་ང་རང་ཁ་ལག་ཟ། ཨ་ནི་ཁ་ལག་ཟ་ཚར་ར། ཨ་ནི་ངས་ཁྱོད་ཚོ་ལ་ཨིན་ཕོར་མེ་ཤན་ད་གལ་ཆེན་པོ་ཅིག་ཤེར་བྱས་ཡོད། ཨ་ནི་འདི་ཁ་ལག་ཟ་ཚར་ར་ང་དེ་ཤེར་བྱས་ཡིན། གཞན་དག་ཡང་ཁ་ལག་ཟ་གི་ཟ་གི་འདི་བཤད་དགོས་བསམ་ས་ཡང་སྤུ་གུ་གསུམ་ཁ་ལག་ཟ་ར། ཨ་ནི་འདི་བཤད་དེ་རང་ཕར་ཕྱོགས་ནས་སྐད་བརྒྱབ་ཚུར་ཕྱོགས་ནས་སྐད་བརྒྱབ་འདི་ཡག་པོ་བཤད་བཅུག་ས་མ་རེད། ཁ་ལག་འདི་ཟ། ཨ་ནི་ངས་ཁྱོད་ཚོ་ལ་ཨིན་ཕོར་མེ་ཤན་གལ་ཆེན་པོ་ཅིག་ཤེར་བྱས་ཡོད། ཚང་མ་ལ་མུ་མཐུད་ནས་འདི་ནས་མར་རྒྱབ་སྐྱོར་གནང་ནས་གཟིགས་རོགས་གནང་། ཡ་ད་ཁོང་ཚོ་ལ་ངས་འདི་ཕྲའི་རའི་སི་འདྲ་ཞིག་བཟོས་ཡིན་པ། ཚལ་ཡོད་རྒྱུ་འདྲ་ཞིག་ཕྲའི་རའི་སི་ལབ་ན་ཁ་ལག་ད་ཁ་ལག་མདོར་བསྡུས་འདྲ་ཞིག་བཟོས་ཡིན་ར། ཤ་མེར། ཕུ་ཐུང་མཛེས། ཁ་ལག་ཡ་ཟ། ད་ཁ་ལག་ཟ། ཕུ་ཐུང་ཡ་མཛེས། ཀ་འདི་ཕུ་ཐུང་ཡ་མཛེས། ཀ་འདི་ཕུ་ཐུང་མཛེས། ཀ་འདི་ཕུ་ཐུང་ཡ་མཛེས། ང་མཛེས། ང་ཀ་འདི་མཛེས། ཀ་འདི་ཁོ་ར་ཁོར་མཛེས་ཡིར་ཚེ་ལ་བཞག་ཨ། ཀ་འདི་ཕུ་ཐུང་ཡ་མཛེས། ཕུ་ཐུང་ཕུ་ཐུང་། འདི་ཀ་འདི་མཛེས་བཅུག་གི་མི་འདུག་ཞིམ་པོ་འདུག་ཡ། ཆུ་བཏུང་ཡ། ཆུ་ཆུ། ཚལ་ལ་ཆུ་ཡ། ཁ་ལག་ཟ་གི་ཟ་གི་ཆུ་བཏུང་བཏུང་བྱེད་ལོ། ཅིབ་སི་པེ་ཡ་ཅི། ཨོ་མ། ཅིབ་སི་པེ་ཡ། སི་པེ་ཡ་ཅི། ཟ་ཡ་བས་ཆུ་ནི། ཨི་ཟ་ཡ། ཟ་ནི་ད་དེ། ཏུ་ན། མ་ལས་སི་པེ་ཡོད་མ་རེད། པུ་ལེ་ག་ཅི་རེད་ཡ། པུ་ལེ། ང་དང་། དང་པོ་ཁ་ལག་ཡ་ཟ་ཁ་ལག་སི་པེ་འགྲོ་ལྟ་བ་ཡ་མ། སི་པེ་མི་འདུག་པུ་ལེ་གི་རེད། སི་པེ་འགྲོ་བ་ལིང་འདུག་པུ་ལེ་ཐི་མ་ལིང་འདུག་མ་མ། ཡུ་ཤོ། ཡུ་ཤོ། ཅེ་མ་ཅེ་ཉམ་པའི་སི་པེ་དེ་ཅི་ཡོད་ནས། པུ་ལེ་ཐུ་བ་ལིང་འདུག་སི་པེ་ལིང་འདུག་སྤུ་གུ་མཉམ་དུ་སོ་སོ་ཟ་ཡི་ཟ་གི་བྱེད་ཡར་ད་གཞན་དག་སྤུ་གུ་ལ་སྤྲད་ར་ནི་སོ་སོ་ག་གི་ཁ་ལག་དེ་གྲང་མོ་ཆགས་འདུག་ད། སྤུ་གུ་ལ་ཁ་ནང་རེ་རེ་སྤྲད་ནི་སོ་སོ་རེ་རེ་ཟ་ཡི་ཟ་གི་བྱེད་ཡར། ཡང་ཚ་བོ་བྱུང་འགྲོ་ར་དུས་ཚོད་འཕྲོ་བརླག་རེད་ད། ཨོ་ཚང་མ་ལོ་ད་ཁ་ལག་ཟ་ཚར་ཡིན། ཁ་ལག་ད་ལྟ་རང་ཟ་ཚར་ཟིན་པ། སྤུ་གུ་དེ་ཚོ་ལ་ཁ་ལག་སྤྲད་ཚར་ནི། ཁོ་ཚོ་ད་གིན་སློབ་གྲྭ་མར་བྲོས་ནས་སླེབས་ར་ནི། གཟུགས་པོ་དེ་ཚོ་བཀྲུ་ནི། ཁ་ལག་དེ་ཚོ་སྤྲད་ལས་ཀ་ཚང་མ་ཚར་སོང་ནི། ད་བརྙན་ཐུང་ཊོ་པིག་གལ་ཆེན་པོ་ཅིག་ཡོད་ལ། ད་རྡོག་རྡོག་ད་འོ་འདི་ད་ད་ལྟ་མ་ཤེས་ཡིན་ར་ནི། ཊོ་པིག་འདི་ག་རེ་རེད་ལབ་པ་ཡིན་ན་ག་རེ། ད་ཊོ་པིག་འདི་དམིགས་བསལ་གྱི་ཧྥ་རན་སི་ལ་ཡོད་མཁན་གྱི་བོད་པ་དེ་ཚོ་ལ་ཆགས་བསྡད་ཤག་ཧྥ་རན་སི་དམིགས་བསལ་གྱི་པེ་རིས་ནང་ལོགས་ལ་ཡ། ཨ་ནི་དེང་སང་པེ་རིས་ནང་ལོགས་ལ་ད་བོད་པ་དཔེ་མང་པོ་སླེབས་འདུག་ཨ་ནི་མང་ཆེ་ད་བོད་པ་ཡོད་མང་པོ་འདུག་ཨ་དེང་སང་། ཨ་ནི་བོད་པ་དེ་ཚོ་མང་ཆེ་ལས་ཀ་འགྲོ་བྱེད། ཨ་ནི་རྒྱ་མི་ཟ་ཁང་ལས་ཀ་བྱེད་འདུག་ཨ་ནི་ལས་ཀ་བྱེད་ན། ཨ་ནི་རྒྱ་མི་ཟ་ཁང་ནང་ལ་ད་གླ་ཆ་ཡག་པོ་འགྲོ་རག་གི་འདུག་ལས་ཀ་བྱེད་མཁན་དེ་ཚོ་ལ་ཡ། ཨ་ནི་ག་ལེ་ག་ལེ་ཁ་ཤས་མོ་ཊ་ཉོས། ཨ་ནི་ཁ་ཤས་ཁང་པ་ཉོས། ཨ་ནི་ད་ག་ལེ་ག་ལེ་མི་འདྲས་མོ་ཊ་ཉོ་མཁན་དང་ཁང་པ་ཉོ་མཁན་དང་ད་སོ་སོ་འཆར་གཞི་སྒྲིག་མཁན་འདྲ་མང་པོ་འདུག་འོ་འདི་ཚོ་འདྲས་ག་ལེ་ག་ལེ་འགོ་བཙུགས་མཁན་མང་པོ་འདུག་བྱས་ཙང་ཨ་ནི་ད་འོ་འདི་གང་འགྲོ་ཅིག་བཟོས་ཡིན། ཨ་ནི་ག་ལ་རེད་ད། དེང་སང་ད་ཁང་པ་ཉོ་མཁན་འགྲོ་མོ་ཊ་སྒང་ལ་ད་འབྲེལ་བ་ཡོད་མ་རེད། ད་ནི་ཁང་པ་སྒང་ལ་འབྲེལ་བ་ཡོད་རེད། ག་རེ་ཡིན་ཆ་ད་ཊོ་པིག་ག་རེ་ཡོད། ཊོ་པིག་ག་རེ་རེད་ལབ་ཡིན་ན། ད་དེ་སྐད་ཆ་འདི་ག་ལས། ཁ་ཐུག་ཁ་ཐུག་མ་ཤེས་གོ་ར། ཨ་ནི་གྲ་སྒྲིག་ཡོད་མ་ར། འདི་ག་འདྲས་ཤེས་དགོས་མེད། ད་གོ་ཡག་པོ་ཞིག་ར་ཧ་གོ་མི་འདུག་ད་ངས་རྡོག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 ་མ་ཤེས་བཤད་ཡ་འདི་ར། ཨ་ནི་ད་དེང་སང་བོད་པ་མང་ཆེ་ཁང་པ་ཉོས་འདུག་ཨ་ནི་ཁང་པ་ཉོས་མོ་ཊ་ཉོས་འདི་བྱེད་འདུག་ཨ་ནི་འོ་འདི་གི་ཨ་ནི་བོད་པ་ཁང་པ་ཉོ་མཁན་འགྲོ་ཡོད་པ་ཡིན་ན། ཨ་ནི་ད་ལྟ་ངེད་ཀྱི་རོགས་པ་ཅིག་ཡོད། ངའི་གྲོགས་མོ་ཅིག་རེད། མོ་རང་ཨ་ནི་ཁང་པ་བཙོང་ཡ་ལས་ཀ་བྱེད་དགོས་རེད། ཁང་ཚོང་རྒྱག་དགོས་རེད། ཨ་མ་ཁང་ཚོང་རྒྱག་དགོས་ལ་ར་ཞེ་ན་ཚ་ཏོག་ལས་ཀྱི་ཁང་ཚོང་རྒྱག་དགོས་རེད་མི་སྟ། ཁང་པ་བཙོང་ཡ་གི་ཨ་འདྲས་མོ་རང་གི་ལས་ཀ་བྱེད་དགོས་རེད། སའིཌ་ཇོབ་འགྲོ་ཡ། འོ་དེ་གི་ཨ་ནི་ཁྱོད་ཚོ་གི་བོད་པ་དེ་ཚོ་ཨ་ནི་ཁང་པ་ཉོ་མཁན་འགྲོ་ཡོད་པ་ཡིན་ན། ཨ་ནི་ད་ལྟ་ངས་དེ་ལ་ངའི་རོགས་པ་ག་ཅིག་གྲོགས་མོ་ག་ཅིག་ཨ་ནི་ཝ་ཙབ་གི་ཨའི་ཌི་དང་ཨིན་སི་ཊ་གྷ་རམ་གི་ཨའི་ཌི་དེ་ངས་འདི་སྒང་ལ་ཡར་བྲིས་བཞག་གོ་ར། དེ་ལ་ཨའི་ཌི་དེ་མདུན་དེ་ལ་བཞག་གོ། ཨ་ནི་ཁྱོད་ཚོ་གི་དེ་ལ་ཨིན་སི་ཊ་གྷ་རམ་དེ་ལ་ཕོ་ལོ་བྱེད། ཨ་ནི་གལ་སྲིད་ཁང་པ་ཉོ་ཡ་འདོད་པ་ཡོད་པ་ཡིན་ན། ཨ་ནི་ད་ལྟ་འདི་ཝ་ཙབ་དེ་ལ་འབྲེལ་བ་བྱེད། མོ་རང་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་མོ་རང་གི་ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་འདི་ནང་ལོགས་ལ་ཨ་ནི་ག་ལ་རེད། ཁང་པ་ག་ཅིག་པར་འདྲ་ཁ་ཤས་བླུགས་བཞག་ཡོད་རེད། ཨ་ནི་ཁྱོད་ཚོ་གལ་སྲིད་ཁང་པ་པར་འདི་ལ་ལྟ་ནས་ཡང་སོ་སོ་པར་དེ་ཚོ་ནང་ལ་དགོས་འདོད་ཡོད་པ་ཡིན་ན། ཨ་ནི་མོ་རང་ལ་འབྲེལ་བ་བྱེད། ཡང་པར་ནང་ལོགས་ལ་མེད་མགྱོགས་ཀྱི་ཁང་པ་དེ་འདྲས་སོ་སོ་སེམས་ནང་ལ་བསམ་བཞག་རྒྱུ་དེ་ཡང་ཕ་གི་པར་ནང་ལོགས་ལ་མེད་པ་ཡིན་ན། ཨ་ནི་མོ་རང་ལ་ཕར་ཕོན་དེ་ཝ་ཙབ་ནང་ཕར་འབྲེལ་བ་བྱེད་བྱས། ཨ་ནི་ག་ལ་རེད། ང་ཁང་པ་ཨ་འདྲ་ཅིག་དགོས་ཡོད། ཁང་པ་ཆེ་ལོས་ཨ་འདྲ་ཅིག་དགོས་ཡོད། ཨ་ནི་ས་ཆ་ཨ་འདྲ་ཅིག་ལ་དགོས་ཡོད། ཨ་ནི་གོང་ཚད་འདི་གམ་ཅིག་ཨ་འདྲ་ཨ་འདྲ་ད་ཁྱོད་ཚོ་ཕར་ཚུར་སྐད་ཆ་བཤད་ཡོད་ར། འོ་དེ་འདྲ་ཕར་ཚུར་སྐད་ཆ་བཤད་པ་ཡིན་ན། ཨ་ནི་མོ་རང་གིས་ཡང་འདི་ལ་དཔག་པའི་ཨ་ནི་ཁྱོད་ཚོ་ལ་པར་དེ་ཚོ་བཏོན་ནས་མར་བསྐུར་ལི་གི་རེད། ཁ་ཅིག་ཚང་མ་ཅིག་འདི་ནང་ལ་བླུགས་ཐུབ་མི་འདུག་པར་དེ་ཚོ་ཡ། མི་དེ་ཚོ་ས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 ོ་ག་ལ་རེད། ཁང་པ་སི་ཊལ་དང་ས་ཆ་དང་ཚང་མ་སོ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 ་ལོགས་ཀ་ལོགས་ཀ་གདམ་སྟངས་ལོགས་ཀ་ལོགས་ཀ་ཡོད་ར། འོ་དེ་ཡིན། མི་ཚང་མ་ཁ་ཅིག་འདི་ནང་ལ་ཡང་མཉམ་དུ་གཅིག་བླུགས་ཐུབ་མ་ར། འོ་དེ་ཡིན། ད་ལྟ་ཕ་གི་ནང་ལ་པར་ཁ་ཤས་ཅིག་མི་ཤེས་བླུགས་མི་འདུག་ཨ་ནི་ངའི་ཨིན་སི་ཊ་གྷ་རམ་དེ་འདི་མདུན་དེ་ལ་ཨ་ནི་བཞག་བཞག་གོ། དེ་ལ་ཕོ་ལོ་བྱེད་རོགས་གྱིས། ཨ་ནི་ད་དེང་སང་མང་ཆེ་བོད་པ་མང་ཆེ་ཨ་ནི་ཁང་པ་ཉོས་འདུག་ཨ་ནི་ཁང་པ་ཉོ་དུས་ཙམ་པ་ཨ་ནི་ད་ཁ་ཤས་ད་མང་ཆེ་བོད་པ་ཁང་པ་བཙོང་མཁན་འགྲོ་ཡོད་མེད་ང་ཞེ་དྲག་ཞེ་དྲག་ངས་ཧ་གོ་གི་མེད། ཨ་ནི་ཡོད་ན་ལས་རྐང་བཞི་ལྔ་འགྲོ་ཡོད་རྒྱུ་རེད་དེ། ཨ་ནི་བོད་པ་ཉུང་ཉུང་འགྲོ་འདུག་འོ་དེ་ཨ་ནི་མོ་རང་ལ་འབྲེལ་བ་བྱེད་ད་ར། ཨ་ནི་མོ་རང་གིས་ཁྱོད་ཚོ་ལ་ཨ་ནི་ཁང་པ་གང་ཡག་ཡག་དང་དྲག་དྲག་དེ་འདྲ་སྟོན་གི་རེད། མོ་རང་པེ་རིས་ནང་ལ་བསྡད་ཀྱི་ཡོད་རེད། ཨ་ནི་མཉམ་དུ་ཁང་པ་ཨ་ནི་མོ་རང་ཆ་བཞག་པ་ན་ཁང་པ་ག་རེ་ག་རེ་འགྲོ་ད་སྟོན་ཡས་ཡོད་པ་དང་ག་རེ་ག་རེ་ཁོ་ཚོ་གི་ཨ་ནི་རོགས་པ་བྱེད་ནི་འདྲ་ཁྱོད་ཚོ་ཁང་པ་ཉོས་ན་ཨ་ནི་མོ་རང་ག་རེ་ག་རེ་དེ་བཙོང་གི་འདུག་ལབ་པ་ཡིན་ན། ཨ་ནི་ཏ་བག་བྱས། ཨ་ནི་ཟ་ཁང་ཟིན་མེད་ཀྱི་ཁང་པ་བྱས། ཨ་ནི་ཨེ་པར་ཊི་མེན་ཊི་བྱས། ཨ་ནི་མེ་ཛོང་ཡང་མེ་ཛོང་ཁང་པ་དེ་ཆེ་འགྲོ། ཕྱི་ལོགས་ལ་གར་ཌེན་ཡོད་འགྲོ་ཡང་འོ་དེ་འདྲ་འགྲོ་བྱས། ཨ་ནི་མཉམ་དུ་ སེན་མོ་བཟོ་ཡ་འགྲོ་ད་ད་ལྟ་བིའུ་ཊི་པར་ལར་འགྲོ་ཡོད་ར། འོ་ཨ་འདྲའི་ཊའིབ་འགྲོ་ཨ་འདྲའི་གཟིམ་མཁན་ཡོད་པ་ཡིན་ན་ཨ་ནི་ཨ་འདྲའི་འགྲོ་ལ་ཡང་ཁང་པ་འགྲོ་འཚོལ་ས་ཆ་ཨ་འདྲའི་པེ་རིས་ནང་ལོགས་འཚོལ་མཁན་ཡོད་པ་ཡིན་ན་ཨ་ནི་མོ་རང་ལ་འབྲེལ་བ་བྱེད་ད་ར། ཨ་ནི་མོ་རང་གིས་ཁྱོད་ཚོ་ལ་ཨ་ནི་ཨིན་ཕོར་མེ་ཤོན་གང་མང་མང་སྤྲད་ཀྱི་རེད། ཨ་ནི་མཉམ་དུ་མོ་རང་ད་བོད་པ་ཡིན་པ་བྱས། ཨ་ནི་ཁྱོད་ཚོ་གི་ག་ལ་རེད། གང་དེ་འུ་དིས་གལ་ཆེ་ཡ་དེ་འདྲ་ཡོད་ར། ཨེ་པོའིན་མེན་དིས་གལ་ཆེ་ཡ་དེ་འདྲ་འདུག་ཨ། འོ་འདི་ཚོ་ལ་ཨ་ནི་མོ་རོགས་པ་བྱེད་རེད། ཨེ་པོའིན་མེན་ཚང་མ་ད་རོགས་པ་བྱེད་ཐུབ་མ་ར། ཡིན་ནའི་ད་གལ་ཆེ་ཡ་འགྲོ་དམིགས་བསལ་གྱི་ད་གལ་ཆེ་ཡ་འགྲོ་ལ་ཡིན་པ་ཡིན་ན་ཨ་ནི་མོ་རང་རོགས་པ་བྱེད་ཀྱི་རེད། ཨ་ནི་དམིགས་བསལ་གྱི་ཆ་བཞག་པ་ཡིན་ན་ཨ་ནི་ཡང་ཁ་ཤས་སྙིང་རྗེ་ད་སྐད་མ་ཤེས་མཁན་འགྲོ་ད་སྐད་ད་ང་ཡག་པོ་ཤེས་མེད་ར། སྐད་མ་ཤེས་མཁན་འགྲོ་ད། ཨ་འདྲ་རོ་ཡང་ཡིག་ཆ་སྒང་ལ་ད་ཁང་པ་ཉོ་དུས་ཟ་ཁང་དང་ཁང་པ་ཉོ་དུས་ཡང་ཡིག་ཆ་སྒང་ལ་ལས་ཀ་མང་པོ་འདུག་འོ་དེ་འདྲ་རོ་ཡིན་ན་ཨ་ནི་མོ་རང་ཡང་སྐད་དང་དེ་ཚོ་ནི་ཁྲག་ཁྲག་རེད། ཨ་ནི་ཁྱོད་ཚོ་ཡང་དེ་སྒང་ལ་བོད་པ་གཅིག་པ་བྱས་ཨ་ནི་ཕར་ཚུར་ཉོ་དུས་ཙམ་པ་སྐད་ཆ་བཤད་ཡིན་ན་རེད། ཨིན་ཕོར་མེ་ཤོན་ཡིན་ན་རེད། ཚང་མ་མགོ་ཡག་ག་ཚུད་ར། འོ་འདི་གི་གཞན་དག་ཡང་ཨིན་ཇི་འགྲོ་ཁ་ཤས་ཡང་ཁོ་རང་ཚོ་གི་སྐད་ཁྲག་ག་སྐད་ཁྲག་པོ་ཁྲག་པོ་མཚམས་མཚམས་ང་ཚོ་ཁ་ཤས་མགོ་ཚོས་མི་འདུག་ཡང་ཨིན་ཕོར་མེ་ཤོན་ཕྱེད་ཀ་མགོ་ཚོས་ཕྱེད་ཀ་མགོ་མ་ཚོས་ཨ་ནི་གསལ་ལ་མ་གསལ་ལ་འགྲོ་ཆགས་འདུག་ཨ་ནི་འདི་སྒང་ལ་བོད་པ་བོད་པ་ལས་དུས་ཡིད་ཆེས་ཡས་དེ་ཡག་ག་ལི་ར། འོ་འདི་གི་འོ་འདི་གི་ཨ་ནི་ཁྱོད་ཚོ་མོ་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ངས་མོ་གི་ཨིན་སི་ཊ་གྷ་རམ་དང་ཝ་ཙབ་གི་དེ་མདུན་དེ་ལ་བཞག་བཞག་གོ། ཨ་ནི་ཁྱོད་ཚོ་མོ་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་མོ་རང་སེམས་པ་ལྷག་བསམ་རྣམ་དག་རེད། ཨ་ནི་ཁེ་བཟང་ཟ་ཡ་འགྲོ་དང་འདྲ་གཅིག་ཡོད་ཨ། དང་ཨ་འདྲ་ཅེས་ཡོད་མ་རེད། དེ་ངའི་རོགས་པ་ར་ནམ་རྒྱུན་ཁོ་ར་ནས་མི་ལ་ཡིག་ཆ་དེ་འདྲ་རོགས་པ་བྱེད་དགོས་ཡོད་ས་རེད་འགྲོ་ལབ་དེ་འདི་རེད་ཡ། ཡང་སྙིང་རྗེ་འདྲ་པེ་ཤ་ཟ་ཡ་འགྲོ་དང་འདྲ་ཅེས་རྩིས་རྒྱག་གི་མ་རེད་ཡ། མོ་རང་སེམས་པ་ལ་ལྷག་བསམ་རྣམ་དག་གནང་རྐྱང་རེད། ཨ་ནི་ཁྱོད་ཚོ་གི་ཁང་པ་ཉོ་ཡ་འགྲོ་དང་འདྲ་རོ་འདྲ་དེ་ཡོད་པ་ཡིན་ན་ཨ་ནི་མོ་རང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཁང་པ་བར་ཏ་པག་ཟ་ཁང་ཨ་ནི་ཨེ་པར་མེན་ཨ་ནི་མེ་ཙོང་འོ་དེ་ཚང་མ་ཨ་ནི་མོ་གིས་ཁྱོད་ཚོ་ལ་འདྲི་དགོས་འདོད་ཡོད་པ་ཡིན་ན་མོ་རང་གིས་ཨ་ནི་ཁྱོད་ཚོ་ལ་ཨིན་ཕོར་མེ་ཤོན་སྤྲད་ཀྱི་རེད། ཨ་ནི་མཉམ་དུ་འོ་དེ་འདྲ་རོ་རེད། ད་ཨིན་ཕོར་མེ་ཤོན་འདི་སྤྲད་ཡིན། ཨ་ནི་ད་དེང་སང་མང་ཆེ་ཨ་ནི་ཁང་པ་ཉོ་ཡ་དང་འདྲ་འགོ་བཙུགས་དང་འོ་འདི་གི་ད་པེ་རིས་ནང་ལོགས་བོད་པ་དེ་ཚོ་ཡ་ག་ལེ་ག་ལེ་འགོ་བཙུགས་དང་ཨ་ནི་འདྲ་འགོ་བཙུགས་དུས་ཡང་དེ་ཚོ་སྒང་ལ་གའིཌ་བྱེད་མཁན་གང་གི་གའིཌ་བྱེད་མཁན་བོད་པ་འགྲོ་ཆེ་ཡོད་པ་ཡིན་ན་ཡང་ལམ་སྟོན་བྱེད་མཁན་བོད་པ་འགྲོ་རག་པ་ཡིན་ན་ཡང་དེ་ས་ལས་ལ་བྱེད་ཡིད་ཆེས་ཡས་མང་ང་བྱེད། ཨ་ནི་བོད་པ་བོད་པ་ལ་རྒྱབ་སྐྱོར་བྱེད་རྒྱུ་རོགས་ར། འོ་དེ་ངས་ཁྱོད་ཚོ་ལ་ཨིན་ཕོར་མེ་ཤོན་དེ་སྤྲད་སྙིང་བྲོ་སོང་། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་གང་མང་མང་གསལ་པོ་བྱུང་བའི་རེ་བ་ཡོད། ཨ་ནི་ཡང་ཁང་པ་དེ་དེ་ག་འདྲས་ཉོ་དེ་ག་འདྲས་བྱེད་དགོས་རེད། དེ་ག་འདྲས་བྱེད་དགོས་རེད། དེ་ང་ལ་སྐད་ཆ་མ་དྲིས་རོགས་བྱེད། ང་ནི་བཙོང་གི་མེད། ཨ་ནི་ངའི་གྲོགས་མོ་ག་ཅིག་རེད། རོགས་པ་ག་ཅིག་ཡ། ངའི་མོ་མདུན་གྱི་ཕོན་ནམ་བར་ཚང་མ་དེ་ལ་བཞག་བཞག་གོ། ཨ་ནི་ཁྱོད་ཚོ་མོ་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ལོ་ཆུང་ཆུང་དུས་ཚོ་ཨ་ནི་ད་ལས་ཀ་འགྲོ་ཞིག་བྱེད་ཡོད་ན་ཡང་མིན་ན་ཁང་པ་ར་ཞིག་ཉོས། ཡང་མིན་ན་མོ་ཊ་ར་ཞིག་ཉོས། ཡང་མིན་ན་སྤུ་གུ་འགྲོ་ཞིག་སྐྱེས། འོ་དེ་འདྲ་འཆར་གཞི་འགྲོ་སྒྲིག་བྱས་ན་ཡག་པོ་འདུག་གཞན་དག་འདྲ་བསྡད་དེ་ན་ཨ་ནི་ཡང་ལོ་40་50་སླེབས་ར་ཨ་ནི་ཧང་འགྲོ་སང་བསྡད་ཀྱང་ང་ལོ་40་50་ག་འདྲ་ཆགས་ལ་ད་རྩེད་མོ་རྩེ་ད་ཇུས་གཏོགས་བྱེད་རྒྱུ་འགྲོ། འོ་དེ་འདྲ་རེད། ཁྱོད་ཚོ་གང་མང་མང་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་བརྙན་ཐུང་འདི་ནི་མ་མཇུག་བསྡུ་ཡིན། ད་ཨིན་ཕོར་མེ་ཤོན་གལ་ཆེན་པོ་ལ་ད་འདི་གལ་ཆེན་པོ་འགྲོ་ར། ཨ་ནི་ཁ་ཤས་ལ་སྙིང་རྗེ་ཁང་པ་ཉོ་འདོད་ཡོད་པ་འགྲོ་ད་ལས་ཀ་བྱེད། ཨ་ནི་ཡང་འཆར་གཞི་སྒྲིག་འདུག་ང་ད་ལོ་ལོ་ལ་ཁང་པ་ཉོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་རྗེས་མ་ལོ་ལ་ཡང་ང་ཟ་ཁང་ཅིག་ཟིན་ཐུབ་པ་བྱེད་ཀྱི་ཡིན། ད་མི་སོ་སོ་འཆར་གཞི་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་འོ་འདི་དུས་ཙམ་པ་འདི་ད་མི་དེ་ཚོ་ལ་ཕན་ཐོགས་ན་བསམ་ནས་ཨ་ནི་ངེད་ཀྱི་མོ་རང་གིས་ང་ལ་འདི་ཨིན་ཕོར་མེ་ཤོན་ཅིག་ཤེར་བྱེད་རོགས་གྱིས་ལབ་ས། ཨ་ནི་འོ་དེ་ངས་དེ་ཤེར་མ་བྱེད་ཡིན། ཨ་ནི་ཁྱོད་ཚོ་ལ་གང་མང་མང་ཕན་ཐོགས་པའི་རེ་བ་ཡོད། ད་གང་མང་མང་ད་ངས་ཕན་ཐོགས་རེད་བསམ་གི་འདུག་ཁ་ཤས་ད་མ་འོངས་པ་ད་བོད་པ་ཚང་མ་གིས་ཁང་པ་ཉོ་གི་རེད། ད་ཟ་ཁང་ཟིན་གི་རེད། ཚང་མ་འགོ་བཙུགས་ར། ད་ག་ཉི་མ་རྟག་པར་རྒྱ་མི་ཚང་ལས་ཀ་བྱེད་འདི་མ་ར་འོ་དེ། ཨ་ནི་ག་ལེ་ག་ལེ་འགོ་བཙུགས་ར། ཨ་ནི་དེ་དུས་ཁྱོད་ཚོ་གིས་ཨིན་ཕོར་མེ་ཤོན་དགོས་ཡོད་ན་ཨ་ནི་མོ་རང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་འོ་དེ་ཡིན། ཨ་ནི་བརྙན་ཐུང་འདི་ཡག་པོ་བྱུང་ཡོད་མེད་གང་ཤ་གོ་མ་སོང་། on the spot direct ཁོ་ར་བཟོས་བཞག་ཡིན་ར། དེ་ག་ལ་སྤུ་གུ་དེ་ཚོ་གདོང་པ་འཁྲུ་ད་ཅི་ཅི་ཅིག་དེ་པར་དེ་ཟང་ངེ་ཟིང་ངེ་མང་པོ་ཆགས་སོང་། ཨ་ནི་ཚང་མ་ལ་ཨ་ནི་དགོངས་དག་ལབ་ཡིན། ཨ་ནི་སྔོན་མ་ནས་བརྙན་ཐུང་མང་པོ་བཟོ་ཐུབ་མ་སོང་། ཨ་ནི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་བཟོ་ཐུབ་མ་སོང་། ཨ་ནི་རྒྱུ་མཚན་དེ་ཚང་མ་བཤད་མེད་ར་ཡང་། འོ་དེ་གི་ཨ་ནི། འདི་ནས་མ་ག་ལེ་ག་ལེ་བརྙན་ཐུང་བཟོ་ཡ་ཡིན་ར། བརྙན་ཐུང་མ་བཟོས་ནས་བསྡད་མེད། དུས་ཚོད་རང་ད་བཟོས་རྐྱང་བྱས་ཡིན། འོ་དེ་གི་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་།